སྔ་དྲོ་བདེ་ལེགས། བོད་རིགས་སྤུན་ཟླ་ཚང་མ་ལ་སྔ་དྲོ་བདེ་ལེགས། དེ་ནས་དེ་རིང་ཁ་སང་ང་རང་ཚོ་སུད་སི་གི་གྲོས་ཚོགས་མདུན་ལ་ཡང་ལས་འགུལ་ཅིག་ད་སྐད་འབོད་ཀྱི་ལས་འགུལ་ཅིག་བོད་རིགས་མི་མང་གིས་གྲ་སྒྲིག་གནང་ཡོད་རེད་བ། སོང་ཙང་འདི་ལ་ཡང་ད་ང་ཚོ་ཡིན་ན་གཅིག་གིས་སོ་སོའི་གི་ཐོག་ནས་དུ་བ་ལ་ཡང་གཅིག་འབོད་སྐུལ་ཞུ་ཡ་དེ་ཚོ་ཞུས་ཡིན། ཡིན་ནའི་ལས་མི་གི་གྲངས་ཀ་དེ་ང་རང་ཚོ་སུད་སི་ནང་ལ་ཁྲི་གཅིག་ཙམ་ཡོད་རེད་བ། ད་ཁྲི་གཅིག་སྒང་ལ་ཡོད་རེད། ཨ་ནི་ད་ལྟ་དུས་ཚོད་ཛ་དྲག་འདི་འདྲས་ཅིག་ཐུག་པའི་སྐབས་ལ་ཡང་ད་གཅིག་གིས་ང་རང་ཚོའི་འཐབ་རྩོད་ཆེད་དུ་ལ་ཡང་ང་རང་ཚོའི་ལུང་པའི་ཆེད་དུ་བོད་མི་ས་ཡ་དྲུག་ཆེད་དུ་ལ་ཡང་དཔའ་བོ་རང་བཙན་བློ་དགའ་རང་བཙན་ལགས་ཀྱིས་སྐུ་ལུས་མེ་མཆོད་བཏང་གནང་བྱས། མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡང་ང་ཚོའི་གི་ད་དངོས་གནས་དྲང་གནས་བོད་པའི་གི་དཀའ་ངལ་འདི་ད་ག་རེ་ཟེར་དགོས། ད་འཐབ་རྩོད་འདི་ཆེད་དུ་ལ་ཡང་ད་སྒོ་ཆེན་པོ་ཞེ་པོ་ཕྱེ། ཁོ་རང་མི་ཚེ་གང་ཚ་ད་འདི་འཐབ་རྩོད་ད་ག་རང་ག་ལ་ཡང་བོད་རང་དབང་རང་བཙན་དང་བོད་མི་ས་ཡ་དྲུག་ཆེད་དུ་ལ་ཡང་དངོས་གནས་དྲང་གནས་མི་ཚེ་ལོ་20་ལྷག་ཅིག་ཉི་མ་རྟག་པ་རེ་འདི་འདྲས་བྱས་བྱས་དཀའ་ལས་བརྒྱབ་བསྡད་མཁན་ཅིག་གིས་ད་མཐའ་མ་ཐག་ཆོད་དེ་ཨ་ནི་རྒྱ་མི་གིས་ད་ལྟ་ཨ་ནི་ཁྲིམས་འཆར་གསར་པ། Ethnic Unity and Progress ཟེར་གྱི་འདི་འདྲའི་གི་ཁྲིམས་འཆར་མིང་སྙན་པོ། ཨ་ནི་ཐབས་ཇུས་སྡུག་ཅག་ང་ཚོའི་ཆོས་རིག་གཞུང་། ཨ་ནི་ང་ཚོའི་གི་གོམས་གཤིས། ང་ཚོའི་ད་ཆ་ཚང་རྩ་མེད་བཏང་ཡས་ཀྱི་འདི་འདྲའི་གི་ཁྲིམས་ཡིག་འདི་འདྲའི་སྡུག་ཅག་ཅིག་བཞག་བྱས་འདི་ལག་བསྟར་བཏང་ཡས་འགོ་བཙུགས་ཚར་རེད། ཡིན་ནའི་ང་རང་ཚོ་གི་ད་ལྟ་སུད་སི་ནང་བསྡད་པའི་བོད་པ་གི་ད་ད་ལྟ་ཅིག་གཉིད་སད་སྟངས་ཅིག་ཡོད་རེད་པ། དངོས་གནས་དྲང་གནས་ད་བློ་ཕམ་ཡོད་ཞུ་ཡ་ཡིན། ད་དངོས་གནས་དྲང་གནས་བློ་ཕམ་ཡོད། ད་ད་ལྟ་ངས་འདི་གི་སྐད་ཆ་འདི་བཤད་པའི་ཟུར་ལ་ཡ་པཱ་ལགས་ཅིག་གིས་ཁ་སང་སེམས་ནང་ལ་མ་ཤོང་བྱས་དཀའ་ངལ་སེམས་ནང་ལ་ཡ་སེམས་སྡུག་འདི་སྐད་ཆ་འདི་བཤད་ཡོད་རེད། ངས་འདི་ཟུར་དེ་བཞག་གི་ཡིན་རེད་པ། མཉམ་དུ་ཉན་གནང་རོགས་གནང་། དངོས་གནས་དྲང་གནས་ད་བོད་པ་ཡིན་ན་དེ་རིང་བབས་ས་དེ་བབས་དགོས་ཀྱི་ཡོད་རེད་ད། སོང་ཙང་འདི་ལབ་ཡ་ཡིན་རེད་པ། མཉམ་དུ་ང་དེ་རིང་ག་དུས་ཡིན་ནའི་ང་དེ་འདྲས་ཞིག་ཚོར་བ་སླེབས་བསྡད་འདུག་ད་ལྟ་ང་རང་ཚོའི་བོད་རིགས་མི་མང་གིས་དངོས་གནས་དྲང་གནས་བསམ་བློ་བཏང་སྟངས་དཔེ་ཡག་པོ་མཐོང་སོང་། ག་རེ་ཟེར་ན་ཚོགས་པ་ལྔ་དྲུག་བདུན་ག་རེ་ཡིན་ནའི་འདི་འདྲས་ཅིག་གི་མཉམ་རུབ་ཐོག་ནས་ཡིན་ཟེར་ན་ནི་ད་མཉམ་དུ་ཁྲིད་འགྲོ་ཡ་ཞིག་ཡོད་རེད་པ། ད་ཚོགས་པ་འདི་ཚོགས་པ་ཚང་མ་གལ་ཆེན་པོ། དེ་ནང་ནས་ཚོགས་པ་གལ་ཆེ་ཤོས་ནང་ནས་ཆེ་ཤོས་དེ་ད་ང་རང་ཚོའི་གི་གཞོན་ནུ། དངོས་གནས་དྲང་གནས་འཐབ་རྩོད་ཐོག་ལ་ཡ་ད་ཅིག་གཞོན་ནུ་དང་བུད་མེད་དེ་གཉིས་དེ་སྔོན་མ་ཡིན་ན་ད་གཟེངས་སུ་ཐོན་པའི་ཚོགས་པ་གཉིས་དང་དེ་ཚོགས་པ་གཉིས་དེ་གི་དངོས་གནས་དྲང་གནས་བྱས་རྗེས་ཞེ་དྲག་ཡོད་རེད། ད་དངོས་གནས་དྲང་གནས་ད་ད་ལྟ་ངེད་ཀྱི་འདུག་ས་དེ་ཚོགས་པ་ད་དཔེ་ཆ་བཞག་པ་ཡིན་ན་ད་ལྟ་གཞོན་ནུ་གི་ནི་དངོས་གནས་དྲང་གནས་ཉི་མ་གཉིས་གཟའ་ཕུར་བུ་ཏ་རིག་གཉིས་ཀྱི་གཟའ་ལྷག་པ་ཕུར་བུ་གཅིག་ལ་ད་ལྟ་ཡིན་ས་ཡོད། དེ་དུས་སྐུ་ལུས་མེ་མཆོད་བཏང་བའི་ཉི་མ་དང་པོ་ཏ་རིག་གཉིས་ལ་རེད། ཏ་རིག་བདུན་པའི་ཏ་རིག་གཉིས་ཡིན་ནའི་ལས་གཟའ་པ་སངས་ལ་ཡ་གཞོན་ནུ་གི་ཆོག་མཆན་མེད་པའི་ཐོག་ནས་གཞོན་ནུ་ཕོ་གསར་དེ་ཚོས་ཀྱི་རྒྱ་མི་གཞུང་ཚབ་མདུན་ཁོ་རང་རང་ལ་ཡང་ང་ཚོས་ཀྱི་ཐོབ་རྒྱག་སྒོ་རྒྱག་གི་དཔེ་ཁོ་རང་སྐད་རྒྱབ་བྱས། དངོས་གནས་དྲང་གནས་གཅིག་གི་སེམས་ནང་ལོགས་ལ་ན་ཚ་དེ་སྟོན་ས་ར་བ་ཅིག་ཚད་ཀྱི་མི་འདུག་དེ་དུས་བོད་པ་ག་ལ་གང་འཚམ་ཡག་པོ་སླེབས་ཤག་ད་སེམས་ལ་གཅིག་གི་ཟུག་རྒྱབ་བསྡད་མཁན་དཀའ་ངལ་ཡོད་བསྡད་མཁན་ད་སོ་སོའི་ལུང་པ་ལ་ཞེན་ཁོག་ཡོད་བསྡད་མཁན་དེ་ཚོ་སླེབས་ཤག་ང་ཚོ་སྐད་ཡག་པོ་ཅིག་རྒྱབ་པ་བྱུང་སོང་། ད་ནང་བཞིན་པའི་ཆུ་བཞི་སྒང་དྲུག་གི་ཚོགས་པ་གི་དངོས་གནས་དྲང་གནས་གཟའ་སྤེན་པའི་སྤེན་པ་ཉིན་མོ་དེ་ཡིན་ས་སྤེན་པ་རེད། པ་སངས། གཅིག་དེ་གཟའ་ཕུར་བུ་གཅིག་གཅིག་པ་སངས། ད་གང་བྱས་འདི་འདྲའི་བྱས་བྱས་ལས་འགུལ་གྱི་རྒྱ་མི་གཞུང་ཚབ་མདུན་ལ་ཡ་ཆོག་མཆན་ཡོད་པའི་ཐོག་ནས་ལས་འགུལ་ཅིག་དུས་ཚོད་ཐུང་ཐུང་ཞིག་ནང་ལ་ཡ་བྱས་སོང་། རྗེས་སུ་ཡི་རང་ཞུ་ཡིན་ད། ད་ད་ག་ནང་བཞིན་པའི་ད་ལྟ་ཡང་ང་རང་ཚོ་གི་གཟེངས་སུ་ཐོན་པའི་ཚོགས་པ་གལ་ཆེ་ཤོས་ད་བུད་མེད་ཚོགས་པ་རེད། ད་སུད་སི་ནང་ལོགས་ལ་དངོས་གནས་སྔོན་མ་ལས་འགུལ་ག་འདྲས་བྱས་ནས་དང་ཤོས་ད་ཁས་ལེན་བསྡད་མཁན་དང་བྱེད་བསྡད་མཁན་དང་ཞབས་རིམ་བྱེད་ད་ཚང་མ་དཔེ་མི་སྲིད། དེ་རིང་གི་འདི་ལ་ཡ་ད་ལྟ་བློ་དགའ་རང་བཙན་ལགས་ཀྱིས་སྐུ་ལུས་མེ་མཆོད་ཕུལ་བའི་རྗེས་ལ་ཡ། ངས་ད་ལྟ་བུད་མེད་ཚོགས་པའི་གི་ལས་འགུལ་འདི་འདྲས་བྱེད་ཟེར་ཅིག་མཐོང་མ་སོང་། ད་ལྟ་ཡ་ཕྱི་ལོགས་རྒྱལ་ཁབ་ལ་ཡ་ད་ལྟ་ང་རང་ཚོའི་རྒྱ་གར་ལ་ཡིན་ནའི་རེད། ཨ་རི་ལ་ཡིན་ནའི་རེད། བུད་མེད་ཚོགས་པའི་གི་སོ་སོའི་ཕྱུ་པ་ལྗང་ཁུ་དེ་གྱོན་བྱས་དངོས་གནས་དྲང་གནས་འདི་བ་ལ་ཡ་ཕྱག་ལས་ཞེ་དྲག་ཡག་པོ་གནང་གི་འདུག་དངོས་གནས་དྲང་གནས། ང་ཚོ་འཛམ་བུ་གླིང་ནང་ལ་ང་ཚོ་མིག་བཙུམ་བསྡད་ཡོད་མ་རེད་བ། ད་དྲ་རྒྱ་གི་དུས་ཚོད་ཡིན་དུས་ཚང་མ་མཐོང་གི་འདུག་བ། ང་རང་ཚོ་བུད་མེད་ཚོགས་པ་འདི་ད་ལྟ་ང་རང་ཚོ་སུད་སི་གི་བོད་རིགས་མི་མང་གི་ཚོགས་པ་དྲུག་ཡོད་ལབ་དུས། ངའི་དྲི་བ་འདི་ཡིན་ད། ཚོགས་པ་དྲུག་གི་མཉམ་འདུས་ཐོག་ནས་ཡིན་ལབ་དུས་ཚོགས་པ་དྲུག་འདིའི་ནང་ནས་སུས་ཀྱི་ཀོན་ཊི་བིའུ་ཤན་ག་རེ་ཡོད་འདི་ལ་ཡ་ད། ད་དཔེ་ཆ་བཞག་ན་ང་འདྲ་བོ་ཅིག་ཡིན་ན། ང་ཚོའི་དེ་ཅིག་ལས་འགུལ་ཅིག་རྩོམ་གི་ལབ་ན། ཚོགས་པ་ལྔ་ཡོད་ན་ལྔ་གི་གཅིག་གིས་ངས་དེ་རིང་དེ་ལས་འཕྲེད་དར་དེ་དེ་དེ་ནང་བཞིན་ང་ཚོས་དེ་གྲ་སྒྲིག་བྱེད་ཀྱིན་གདའ་ཟེར་ཡོད་རེད་བ། གཅིག་གིས་ངའི་སི་པི་ཀར་དཀོན་མཆོག་གསུམ་ སྐད་ཡག་པོ་གོ་ཡ་སི་པི་ཀར་ང་ཚོའི་ཐོག་ནས་ཚོགས་པའི་ཐོག་ནས་འགྲོ་སོང་བཏང་གིན་ད། གཅིག་གིས་ང་ཚོ་འདི་བྱེད་ཀྱིན་ད་འདི་བྱེད་ཀྱིན་ད་ཟེར་ནི་ཚོགས་པ་དྲུག་ཆ་གིས་འདི་ལས་ཀོན་ཊི་བི་ཡུ་ཤན་དེ་རིང་གི་སྐད་འབོད་དེ་རིང་གི་འཐབ་རྩོད་ད་ལྟ་འདི་འདྲའི་ཛ་དྲག་འདི་འདྲའི་མི་ཚང་མ་ལ་ཡ་ད་གཅིག་གི་མཚན་ལ་གཉིད་ཀྱི་ཏག་ཏག་ཁུག་མ་ཐུབ་ཡ་འདྲ་བོ་ད་གཅིག་གི་ཚོར་བ་ཞེ་པོ་ཅིག་ད་ལྟ་ཁྱེད་རང་ཚོ་གཟིགས་ཡོད་ཀྱི་རེད། ད་ལྟ་ཨ་རི་འདི་བ་ལ་ཡ་ག་འདྲའི་གི་ག་འདྲ་གནང་གི་འདུག་བས་ད། དངོས་གནས་དྲང་གནས་འདི་ཚོ་ལ་མིག་དཔེ་ལྟ་དགོས་ཡ་རེད་ད། དེ་ནི་ད་ལྟ་ཇེན་ཛི་ལ་ནི་ད་ལྟ་སྤུ་གུ་ལོ་ཆུང་བ་དེ་ཚོ་གི་ཁྱེད་རང་ཚོ་དེ་གཟིགས་ཡོད་ཀྱི་རེད། དེ་ཚོ་མིག་དཔེ་ལྟ་བར་ད། དངོས་གནས་དྲང་གནས་སྤུ་གུ་དེ་ཚོ་མིག་ཆུ་བཏང་བྱས་ག་འདྲ་བྱེད་འདུག་དངོས་གནས་དྲང་གནས་ད་ད་ལྟ་ང་རང་ཚོ་དུས་ཚོད་དེ་འདྲའི་ཅིག་སླེབས་ཡོང་དུས་ག་ལ། སུད་སི་ནང་ལོགས་ལ་བོད་རིགས་མི་མང་དང་ད་ནི་ད་ལྟ་ཆུ་བཞི་སྒང་དྲུག་གི་ཆེད་དེ་ནས་གཞོན་ནུ་གི་གཞན་པ་ཚོགས་པ་དེ་ཚོ་ལ་འགན་ཡོད་མ་རེད་པས། ད་ཇོ་བོ་རིན་པོ་བོད་པ་རེད་བ་ང་ཚོ་ཚང་མ། དེ་ནང་བཞིན་ད་ལྟ་བན་ལ་ཡང་ང་ཚོའི་གི་ཁ་སང་ཉི་མ་གཅིག་གཉིས་སྔོན་ལ་ཡང་དེ་བན་ལ་དེ་འདྲའི་ཅིག་གཞུང་རྒྱ་མི་ང་རང་ཚོའི་གྲོས་ཚོགས་མདུན་ལ་ཡང་ཆོག་མཆན་རག་གི་ཡོད་མ་རེད་ད། ད་ཁ་སང་དཀའ་ལས་དེ་འདྲའི་རྒྱབ་བྱས་ཆོག་མཆན་ཅིག་རག་པ་དེ་ཆུ་ཚོད་2་རང་ཉི་མ་སྤྲད་ཡོད་མ་རེད། ང་ཚོ་ཟ་ཆས་ངོ་རྒོལ་དེ་གི་ཆེད་དུ་ལ་ཉི་མ་གང་ཚ་དགོས་ཡོད་ཟེར་ལབ་བྱས་ཆོག་མཆན་ཞུས་འདུག་བ། དངོས་གནས་ཐབས་ཤེས་བཏང་འདུག་བ། ཁག་མི་འདུག་བ། ད་རག་མི་འདུག་བ། ཆུ་ཚོད་2་རག་པ་དེ་ལ་བན་ལ་བཞུགས་མཁན་མི་མང་ཚོ་600 500 600་དེ་གང་ལ་ཡོད་རེད། དངོས་གནས་དྲང་གནས་གྲངས་ཀ་བཙལ་ཡས་ཅིག་མ་གཏོགས་སླེབས་མི་འདུག་བ། བློ་ཕམ་ཆེན་པོ་ཡོད་ད། དངོས་གནས་དྲང་གནས། ང་ཚོ་མི་ཁ་ཤས་ནི་ད་མིག་ནང་ལ་མཐོང་བསྡད་འདུག་ད། ཁ་ཤས་ཅིག་ཡོད་རེད་དང་མི་མང་ཆེ་ད་ང་ཚོ་གི་ཧ་གོ་གི་རེད་བ། མཐོང་ཡས་མི་འདུག་བ། བོད་ནང་ལ་དཀའ་ངལ་ཡོད་བ་དང་ང་རང་ཚོའི་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་སྐུ་ལུས་མེ་མཆོད་བཏང་གནང་མཁན་དེ་ཁྱེད་རང་ཚོའི་སེམས་ནང་ལོགས་ལ་ཡ་ཟུག་ཅིག་རྒྱག་གི་མི་འདུག་བས་ད་ཇོ་བོ་རིན་པོ། དེ་འདྲས་བྱས་ན་ལས་རྒྱུ་འབྲས་འགྲུབ་མ་རེད་ད། ད་ལྟ་ངའི་པཱ་ལགས་དེ་གི་མེ་སེ་ཇི་དེ་ཡ་ད་ལྟ་རང་པཱ་ལགས་ཀྱི་ཕ་གི་མདུན་ལ་ཡ་སེམས་ནང་ལ་མ་ཤོང་ཅིག་སྐད་བཤད་རྒྱུ་དེ་ངས་དེ་རིང་ཟུར་དུ་བཞག་གི་དེ་ཚོ་ངས་བྱས་ད་ཏ་རིག་19་ལ། དཀོན་མཆོག་གསུམ་ལ་ཡིན་ད། ཏ་རིག་19་ལ་ཕེབས་ཤོག་མ་གཏོགས། ཏ་རིག་19་ལ་ཕེབས་ཤོག་ཁྱེད་རང་ཚོ། བོད་ལ་འགྲོ་དགོས་ཡོད་ན་ཁ་རས་ཅིག་གོན་ཤོག་ཞྭ་མོ་གོན་ཤོག་ཁྱེད་རང་གདོང་པ་ཡ་ཁ་རས་མ་སྤེལ་བྱས་པར་རྒྱག་ག་ཡོང་གི་མ་རེད། དཀོན་མཆོག་ལ་ཡིན་ད། དེ་འདྲས་མ་བྱེད་མ་གཏོགས་ཇོ་བོ་རིན་པོ་ང་ཚོ་མི་གང་ཁ་ཤས་ཅིག་གི་འགན་གཅིག་པོ་མ་རེད་ད། ང་ཚོ་རྟག་པར་རྒྱུགས་བསྡད་ད་ང་ཚོ་ལ་དེ་བ་ཅན་གཅིག་རག་ཡོང་ཡ་འདྲ་བོ་ཅིག་ད་སོ་སོའི་དུས་ཚོད་ཉི་མ་གུང་སེང་དུས་ནང་ལ་ཡ་གུང་སེང་དུས་ཚོད་མ་རག་ནས་དེ་བ་ལ་ཡ། འཁྲུག་པ་རྒྱག་ས་ལ་འཁྲུག་པ་རྒྱག་དཔེ་ལས་བཤད་ས་ལ་དཔེ་ལས་བཤད་བྱས་ཡོང་དགོས་ཀྱི་ཡོད་རེད། རག་གི་ཡོད་མ་རེད་ད། གུང་སེང་གི་དུས་ཚོད་དེ་ཚོ་ཡུལ་ཤེས་ཀྱི་ཡོད་མ་རེད་ད། བདེ་སྡུག་དེ་མ་ཤེས་ན་ཧ་གོ་མི་འདུག་བ། ད་ནང་བཞིན་པའི་འགྲོ་སོང་སོ་སོ་རང་བཏང་ནས་འགྲོ་གི་ཡོད་དེ་ཚང་མ་བོད་མི་གཅིག་གི་སྲོག་བློས་དུས་ག་ལ་ང་ཚོ་འགྲོ་སོང་དེ་འདྲས་ཅིག་བཏང་བ་དང་གུང་སེང་དེ་འདྲས་ཅིག་བློས་བཏང་བྱས་པ་དེ་གཅིག་གང་ཅིག་མ་རེད་བ། ད་ཆུ་ཚོད་2་ཀྱི་བན་ལ་ཡ་དེ་འདྲའི་ཆོག་མཆན་ཅེས་མ་རག་ས་ས་ཆ་བན་གྱི་གྲོས་ཚོགས་མདུན་ལ་ཡ་སྐད་འབོད་རྒྱག་ཡ་གོ་སྐབས་ཅིག་བཟོས་བཞག་དུས་བན་ལ་ཡོད་པའི་མི་མང་ནང་ནས་གྲངས་ཀ་བཙལ་ཡ་ཅིག་མ་གཏོགས་མི་འདུག་བ། བློ་ཕམ་ཆེན་པོ་ཡོད་ད། དངོས་གནས་དྲང་གནས་ང་ཚོ་ལས་རྒྱུ་འབྲས་འགྲུབ་མ་རེད་ད། དེ་འདྲས་མ་བྱེད་མ་གཏོགས་ཇོ་བོ་རིན་པོ་ཏ་རིག་19་ལ་ཚང་མ་ཤར་བོད་ཤོག་མ་གཏོགས་བོད་པ་ཡིན་ཚར་ན་ཚང་མ་དོན་ཤོག་མ་གཏོགས། ཏ་རིག་22་ལ་གཟའ་སྤེན་པ་ལ་ཡ་ཁེལ་གྱི་ཡོད་རེད། སྐད་འབོད་སུས་གྲ་སྒྲིག་བྱེད་ཀྱི་ཡོད་ནས་ཁྱད་པར་མི་འདུག་བ། གྲ་སྒྲིག་བྱེད་མཁན་དེ་གིས་བོད་རྩ་དོན་དང་བོད་རང་བཙན་དང་། ག་རེ་ཡིན་ནས་ད་ལངས་ཕྱོགས་ག་རེ་ཡིན་ནས་ཁྱད་པར་མི་འདུག་བ། ང་ཚོ་ལ་སྡིངས་ཆ་ཅིག་སྐད་རྒྱག་ས་ཅིག་དང་རྒྱ་མི་ལ་ཡ་ཁ་གཏད་བཅག་ས་ཅིག་གི་ལོ་གཅིག་ལ་ལན་མ་ཁ་ཤས་ཅིག་མ་གཏོགས་བྱེད་ཀྱི་ཡོད་མ་རེད། འདི་ང་ཚོ་ཚང་མ་ཧ་རི་བོ་རི་བྱེད་དགོས་རེད་བ། ཇོ་བོ་རིན་པོ་ང་ཚོ་ཚང་མ་ལ་འགན་ཡོད་རེད་ད། བོད་པ་མི་རེ་ངོ་རེ་ལ་འགན་ཡོད་རེད། སོང་ཙང་དེ་རིང་དེ་ཚོར་བ་ཞེ་པོ་སླེབས་བྱས་དཀའ་ངལ་ཞེ་པོ་འདུག་དངོས་གནས་དྲང་གནས། ཁ་ཤས་ཀྱིས་ཇོ་བོ་རིན་པོ་ཕྱི་རྒྱལ་མི་དེ་འདྲའི་ཕོ་གསར་དེ་འདྲའི་ལོ་18་དེ་འདྲའི་གི་དེ་འདྲའི་གོམ་བགྲོད་རྒྱབ་བྱས་བོད་དོན་ཐོག་ལ་ཡ་དེ་འདྲའི་ཅིག་གི་ཁ་ས་སྐད་ཆ་ག་འདྲའི་ཡིན་མདོག་པོ་བཤད་སོང་བས། ད་ལྟ་ཕ་གི་ནིའུ་ཡོག་ལ་ཕོ་གསར་ཆུང་ཆུང་དེ་གི་སོ་སོ་སོར་ཐུབ་པའི་ག་རེ་བྱེད་པ་དེ་བྱེད་ཡོད་རེད་ལབ་ཡིན། གོང་ས་མཆོག་གིས་གསུངས་པ་དེ་ར་མི་རེ་རེ་ལ་སོ་སོ་སོ་ལ་ཅིག་ཡོད་རེད། ད་ག་རེ་ཡིན་ནའི་ཁ་ཤས་གཞས་བཏང་ནས་ཕེབས་སྐོར་ལ་ཚོར་བ་སླེབས་བཅུག་པས་ད་སེམས་ཤུགས་འཕར་ཡས་བཟོས། ཁ་ཤས་ལ་རྩོམ་བྲིས་ནས་ཁ་ཤས་ལ་ད་ཡིན་ནའི་ལས་དེ་གའི་ཚང་མ་དགོས་རེད། ཡིན་ནའི་ལས་ང་ཚོའི་གི་བོད་རིགས་མི་མང་གི་དཀའ་ལས་དེ་འདྲའི་རྒྱབ་བྱས་ཅིག་གི་ལས་འགུལ་གྱི་གྲ་སྒྲིག་བྱེད་ཡོང་དུས་ག་ལ་ཡ་མི་མ་འཛོམས་ན། མི་ལྟ་མཁན་ཚོ་ལ་ཁྱེད་རང་ཚོ་མི་འདི་འདྲས་ཅིག་མ་གཏོགས་ཡོད་མ་རེད། ང་ཚོ་འདི་གཅིག་བྱས་འདི་ཡོང་མ་རེད། འདི་ཡོང་མ་རེད། མི་ག་ཚོད་མང་ང་ཡོད་པ་ཡིན་ན་རེད་བ། འདི་དྲིལ་བསྒྲགས་ཆེ་ཡ་དང་འདི་ལས་མཐོང་ཆེ་ཡ་དང་འདི་ལ་ལྗིད་ཁོག་ཡོད་རེད་ད། ཇོ་བོ་རིན་པོ་ལ་ཡིན་ད། ང་ཚོ་འདི་བ་ལ་ཡ་ཀོན་སར་འདི་འདྲས་ཚུགས་དུས་ག་ལ་ཨའུ་སི་ཕེར་ཁཱཕ་ལབ་ཀྱི་འདུག་བ། ཨའུ་སི་གེ་བུག་ལབ་ཀྱི་འདུག་བ། ང་ཚོ་བོད་ནང་ལོགས་བོད་པ་ཚོ་ལ་དེ་རིང་ཉི་མ་འཁྱོལ་ན་མཚན་འཁྱོལ་མ་འདུག་ཟེར་ཡ་དང་། ཁོག་པ་མེ་འབར་ན་ཁ་ནས་མར་དུ་བ་ཐོན་ཡ་མི་འདུག་ཟེར་ཡ་དེ་སྐད་ཆ་དེ་ཚོ་དངོས་ཡོད་རེད་མ་གཏོགས་རྫུན་མ་མ་རེད་ད། བོད་ནང་ལ་ད་ལྟ་ཅིག་འགྲོ་དགོས་ཡོད་ཟེར་ད་འདི་ཡོང་གི་མེད་ཟེར་མཁན་ད་མང་པོ་ཅིག་ཡོད་རེད་བ། དེ་འདྲ་ད་ཡར་ལ་བརྩིས་ནས་དེ་ནང་བཞིན་གྱི་གཞན་པ་གིས་ད་ང་ཚོ་ རྒྱ་གར་དེ་དེ་ངས་རྒྱ་གར་ཡིན་ནའི་ག་བ་ཡིན་ནའི་གཅིག་གི་བོད་ལ་ཕར་འགྲོ་མེད་ནའི་གི་མ་ཡོང་ངའི་རྒྱག་རྩེ་ཡོད་རེད་བ། དོན་དག་རྡོག་རྡོག་འདི་རྒྱ་མི་གི་ད་ག་རང་ཆེད་དུ་ལ་ད་ང་ཚོའི་གི་ནུས་ཤུགས་ཕྱི་ལོགས་ལ་ང་ཚོའི་གི་སྐད་འབོད་དང་ང་ཚོའི་གི་ཅིག་གི་ཅིག་འདི་འཛམ་བུ་གླིང་སྡིངས་ཆ་ལ་ལ་ཡང་ང་ཚོའི་གི་དྲང་བདེན་རྩོད་ཡ་ལ་ཤུགས་འདི་ཡག་པོ་ཡོད་ཙང་། འདི་འདྲའི་འདྲ་བོ་འདི་འདྲའི་ད་བོད་ལ་ཡོང་འགྲོ་བཅུག་ཡ་བཟོ་རོགས་ད་འདི་འདྲའི་བྱས་བྱས་ཨ་ནི་སྡིགས་ར་བསྐུལ། ཨ་ནི་དེ་ཁྱེད་རང་དེ་ཐོན་ན་དེ་འགྲོ་སྐད་འབོད་འགྲོ་ན་ཨ་ནི་ཁྱེད་རང་སྐད་འབོད་འགྲོ་ཡོད་ལ་སོགས་པ་དང་ཁྱེད་རང་བོད་དོན་ཐོག་ཏུ་གཅིག་བྱེད་ཀྱི་ཡོད་པ་བཟོ་རོགས་དང་འདི་འདྲའི་ཡིན་ན་ཨ་ནི་བོད་ལ་འགྲོ་ཡ་མེད་པ་དང་ཨ་ནི་ཕ་མ་དེ་ཚོར་སྡུག་པོ་བཏང་གི་ཡོད་པ་དང་དཀའ་ངལ། སངས་རྒྱས་སྐྱབས། ལོ་སྟོབས་ན་འདི་ནས་བོད་དོན་ཆེད་དུ་དཀའ་ལས་བརྒྱབ་བསྡད་མཁན་དེ་ཕ་མ་ཆ་ཚང་ཕ་ག་ཡོད་རེད། ད་ལྟ་བསོད་ནམས་དོན་གྲུབ། ཡུ་རོབ་ཆ་ཚང་ལ་སྐོར་ར་རྒྱག་བསྡད་མཁན་དེ་ཕ་མ་ཆ་ཚང་ཕ་ག་ཡོད་རེད། ག་རེ་ཁོང་ཚོ་དེ་གའི་བོད་མི་མ་རེད་པས། ཁོང་ཚོ་དེ་གའི་དེ་ལ་ཕ་མ་ཡོད་མ་རེད་པས། ཕ་མ་དེ་ཚོ་ག་རེ་གལ་ཆེན་པོ་མ་རེད་པས། འོ་དེ་ཚོ་བསམ་བཏང་ན་དཀོན་མཆོག་གསུམ་བསམ་བཏང་ད་ཡག་པོ་མ་རེད་ད། དེ་འདྲས་བྱས་ན་ང་ཚོ་མི་དེ་འདྲས་ཁ་ལོར་ད་མི་མང་རིགས་གཅིག་གིས་རྟག་པར་རེ་སེམས་ཤུགས་བྱས་བྱས་རྒན་པ་དེ་ཚོ་ལོ་སྐྲ་དཀར་པོ་ཆགས་ནས་ཡོང་བསྡད་མཁན་དེ་ཚོ་སྙིང་རྗེ་གི་མི་འདུག་ཇོ་བོ་རིན་པོ། ཁོ་ཚོ་དགའ་དྲགས་ཅིག་དུས་ཚོད་མང་དྲགས་ནས་དུས་ཚོད་མ་འཁྱོལ་ནས་ཡོང་གི་མ་རེད་ད། ད་མི་ཡོང་མཁན་ཡོད་དཔེ་ཉུང་ཉུང་སླེབས་ཀྱི་འདུག་ང་ཚོ་མ་འགྲོ་ན་ད་དངོས་གནས་ཡོང་ས་མ་རེད། ད་ང་ཚོ་འགྲོ་བ་ཡིན་ན་མི་གི་གྲངས་ཀ་ཏོག་ཙམ་ཐལ་བ་ཆགས་འགྲོ་གི་རེད་བསམ། དེ་འདྲའི་གི་སེམས་ཤུགས་དང་དེ་འདྲའི་གི་རྐང་པ་ན་གི་ཡོད་ནའི་རེད། ཅིག་བདེ་པོ་རང་མེད་པ་ཡིན་ནའི་རེད། དཀའ་ལས་བརྒྱབ་ནས་ཡོང་གི་འདུག་བ། ད་ང་ཚོ་ལོ་ཆུང་བ་ད་ང་ཚོའི་ལོ་ཚོད་ཀྱི་བར་ལ་ལོ་ཆུང་བ་དེ་འདི་པ་ཐང་གཟུགས་པོ་ཐང་པོ་ཡོད་རྒྱུ། སྐྱིད་པོ་རྒྱལ་པོ་བཏང་ཡས་དང་ཡིན་ན་རེད་བ། དཀོན་མཆོག་གསུམ་སྐྱིད་པོ་རྒྱལ་པོ་བཏང་ཡས་དུས་ཚོད་ད་ལྟ་མ་རེད་ད། ད་ལྟ་དུས་ཚོད་འདི་ལ་ཡང་དཔའ་བོ་བློ་དབང་རང་བཙན་གྱི་བོད་མི་ས་ཡ་དྲུག་ཙམ་དུ་སྲོག་བློས་ཡོད་རེད་ད། མེ་འབར་འདི་གས་མཐོང་གི་མི་འདུག་ད། དངོས་གནས་དྲང་གནས་འཚོ་བ་ཡི་དྭགས་ཅིག་མ་ལེན་ན་ད་དངོས་གནས་ཁོ་རང་བོད་པ་ཡིན་ལབ་ནས་ངོ་ཚ་ཡས་རེད་ད། ད་ག་ཡིན། ད་ཏ་རིག་19་ལ་ཡ། སུད་སི་ན་ཡོད་པའི་བོད་པ་ཚང་མ་མ་གི་ཐང་ལ་མཉམ་འབྲེལ་རྒྱལ་ཚོགས་ཐང་ལ་བབས་ཤིག་མ་གཏོགས་དཀོན་མཆོག་གསུམ་ལ་ཡིན་དང་། འུ་ཐུག་ན་མིང་བཏོན་ཏེ་རབ་གྲགས་བཏང་ཡའི་དུས་ཚོད་སླེབས་ཡོད་ད། ཚོགས་པ་གི་ད་བོད་རིགས་མི་མང་ཆེད་དུ་མ་རེད། ང་ཚོ་སྒེར་མི་གི་100%་ཆེད་དུ་གུ་ད། ང་ཚོ་སུ་གཅིག་གི་གཞུང་གི་མི་མ་རེད། ང་ཚོ་མི་སྒེར་པ་རེད། བོད་པ་གཙང་མ་གཙང་རྐྱང་། སོ་སོའི་ལུང་པའི་ཆེད་དུ་ལ་ཡ་ད་ཅིག་གི་ག་ཚོད་ཐུབ་ཐུབ་ཅིག་སོ་སོའི་མི་ཆུང་ཆུང་ཅིག་གི་ག་ཐུབ་པ་དེ་བྱེད་ཡས་དེ་ང་ཚོའི་ལས་འགན་རེད། འུ་ཐུག་ན་མིང་འབོད་བྱེད་ཡས་རེད་ད། མིང་འབོད། ག་རེ་ཁྱེད་རང་ཡོང་མི་དགོས་ག་རེ་མིང་འབོད་བྱེད་དུས་ཚོད་སླེབས་ན་རེད་བ། ངོ་ཚ་ཡའི་དུས་ཚོད་སླེབས་རེད་ད། སྐྱིད་པོ་བཏང་ས་སླེབས་དུས་ག་ལ་ཡ་དཀོན་མཆོག་གསུམ་ས་ཤོང་གི་མི་འདུག་མི་ཚོགས་ཁང་ཁེངས་བྱས་ཊི་ཀེ་ཊི་རག་གི་མི་འདུག་བ། ཁྱེད་རང་ཚོ་ཊི་ཀེ་ཊི་མ་རག་བྱས་ལྷག་བྱས་ཞུ་བ་ཕུལ་ཞུ་བ་ཕུལ་བའི་འདི་དུས་ཚོད་ཆ་སླེབས་འདུག་བ། ཨ་ནི་གཞས་ཞབས་བྲོ་གཞས་ཞབས་བྲོ་ད་ལྟ་ག་དུས་རྒྱག་རྒྱག་རེད་ད། དཀོན་མཆོག་གསུམ་གཞས་ཞབས་བྲོ་རྒྱག་གི་ཡིན་ནི་རེད། ད་འདི་འདྲས་མ་བྱེད་རོགས་བྱེད། ངས་དེ་ལག་པ་ཐལ་མོ་རྒྱག་བྱས་ཏ་རིག་19་ལ་ཡ་བོད་པ་ཚང་མ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡ་ཡུ་ནའི་ཊེཌ་ནེ་ཤན་གྱི་མདུན་ལ་ཕེབས་རོགས་གནང་བྱས་བྱས་འབོད་སྐུལ་ཞུ་ཡ་ཡིན། ཏ་རིག་22་ལ་ཡ་གཟའ་སྤེན་པ་འཁེལ་གྱི་འདུག་འདིའི་གི་སྐད་འབོད་འདི་ལ་ཡ་གཞི་རྒྱ་ཆེ་བའི་ལས་འགུལ་ཡིན་ལབ་ཡོད་རེད། འབོད་སྐུལ་དེ་འདྲས་ཞུས་ཡོད་རེད། ཚང་མ་ཕེབས་རོགས་གནང་། ཏ་རིག་19། ཏ་རིག་22། ཏ་རིག་22་གཟའ་སྤེན་པ་འཁེལ་གྱི་འདུག་ད་ག་ཡིན།